སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་སྐུ་འདྲ་དཔེ་ཡག་པོ་བཞེངས་ཤག་དེ་འདི་སྦྱིན་བདག་རེད། འབྲེལ་ཡོད་རེད། ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ལབ་དགོས་ཡོད་ཞུ་ཡ་ཡིན། ཐོ་ར་ཚོ་ཧ་གོ་དེ་གོ་དེ་དཔེ་ཡག་པོ། ཡ་ཡ་ཡ་ཡ། ཁྱེད་རང་སྦྱིན་བདག་གྲས་རེད། དཔེ་ཡག་པོ་ཐུགས་རྗེ་ཆེ། ང་རང་ཚོ་སངས་རྒྱས་ཀྱི་སྐུ་འདྲ་བཞེངས་ཡ། ད་ག་ནང་བཞིན་གྱི་དཔེ་ཆ་བཞེངས་ཡ། མཆོད་རྟེན་བཞེངས་ཡ། བསོད་ནམས་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་སོ་སོ་བཞེངས་མཁན་སོ་སོ་བསོད་ནམས་ཆེན་པོ། ད་ག་ནང་བཞིན་གྱི་ཨ་ནི་མི་མང་པོ་སངས་རྒྱས་ཀྱི་སྐུ་འདྲ་མཇལ་ཡ་དང་དེ་ལ་བརྟེན་ནས་གཞན་ལ་ཡིན་ན་ཡང་བསོད་ནམས་བསགས་ཡ་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་དཔེ་ཡག་པོ་རེད། ཐུགས་རྗེ་ཆེ་ཞུ་གི་ཡོད་རེད་བ། ད་དགེ་བ་རླབས་ཆེན་པོ་བསགས་ཡོད་རེད། དེ་ཡིན་དུས་བསྔོ་བ་ཡག་པོ་བྱས། སངས་རྒྱས་སྐུ་འདྲ་འདི་འདྲ་ཅིག་གི་དཔེ་སྐུ་འདྲ་བྱོན་ལེགས་པོ་སྤུས་དག་པོ་ཆེན་པོ་བཤམས་པའི་བསོད་ནམས་དཔག་ཏུ་མེད་པ་བྱུང་བ་རེད། དགེ་བ་དེ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་རྒྱས་པ་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་མཚོན་པའི་བསྟན་པ་འཛིན་པའི་སྐྱེས་བུ་རྣམ་པ་སྐུ་ཚེ་བརྟན་པ། ཨ་ནི་ལ་དྭགས་མཚོན་པའི་ཅིག་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ཞི་བདེ་ཡོང་ཡག་ཨ་ནི་ཅིག་སེམས་ཅན་ཐམས་ཅད་གནས་སྐབས་སུ་བདེ་བ་ཙམ་དུ་མ་ཟད་པའི་མཐར་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུར་འགྲོ་བར་ཤོག་ཅེས་བསྔོ་བ་ཡག་པོ་བྱས་ན། ཨ་ནི་དགེ་བ་བསོད་ནམས་བསགས་པ་དེ་བརྟན་པོ་ཞེ་པོ་བསྡད་ཀྱི་རེད། ད་ག་ནང་བཞིན་དགེ་བའི་བསོད་ནམས་དེ་ཆུ་ཚོད་རེ་རེ་ཉི་མ་རེ་རེ་འཕེལ་འགྲོ་གི་རེད། ཡིན་གཅིག་མིན་གཅིག་བསྔོ་བ་ཡག་པོ་བྱས། འདི་འདྲ་བཞེངས་ཡ་ལས་སླ་པོ་མ་རེད། འགྲོ་སོང་མང་པོ་བཏང་། པེ་ནེ་བཏང་། དཀའ་ལས་རྒྱབ་མང་པོ་བྱས་པ་རེད་རེད་བ། ཡ་ཡ་ཡ།